གནང་ཡོད་རེད། གནད་ཡོད་མི་སྣ་ཞེ་དྲག་རེད། ད་སྲིད་སྐྱོང་འོས་བསྡུ་ཚར་བའི་གཞུག་གུ་ལ་ད་ང་ལ་སྲིད་སྐྱོང་ལས་ཀ་ཡོད་རེད། ཁོ་རང་འོས་ཕམ་ཚར་བའི་གཞུག་གུ་ལ་ཨ་ནི་ཕྱག་ལས་བཟོས་མ་རེད་བ། ཡིན་ན་ཡང་སྤྱི་པའི་ནང་ད་ཡུན་རིང་སྡུག་གི་ཞབས་ཕྱི་ཞུ་མཁན་ཡིན་དུས་སྐབས་ལ་ཁོ་རང་ཕྱག་ལས་ཤིག་གནང་ན་ཡག་པོ་ཡོད་རེད་བསམ་སོང་ན། བསམ་བྱས་སུ་གང་ལ་གྲོས་བསྡུར་བྱས་ཡོད་མ་རེད། སུ་གང་གིས་ང་ལ་ཤེས་མཁན་བྱུང་མ་སོང་། ད་དེ་འདྲ་ཤེས་རིག་བཀའ་བློན་བདེ་དོན་བཀའ་བློན་རེད། མཁྱེན་གྱི་ཡོད་རེད། ང་རང་རང་གིས་ཐག་གཅོད་བྱས་ཨ་ནི་འོས་བསྡུ་ཚར་བའི་གཞུག་གུ་ལ་སྤེན་པ་ཚེ་རིང་ལགས་ལ་ཁོ་རང་ཉི་མ་གཅིག་ཕེབས་རོགས་བྱེད་ཞུས། ཁོ་རང་ཕེབས་སོང་། ལས་ཁུངས་ལ་ཕེབས་ཤིང་ཁོ་རང་ག་རེ་ཞུས་ཡོད་ཟེར་ན། ད་ཁྱེད་རང་སྤྱི་པའི་ཕྱག་ལས་ཞེ་དྲག་ཡག་པོ་གནང་ཚར་རེད། ངའི་བསམ་པ་ལ་ནི་ཁྱེད་རང་ད་ལྟ་ང་ཚོ་སྦྲ་སིལ་དོན་གཅོད་དེ་སྟོང་པ་ཆགས་འགྲོ་ཡོད། ཁྱེད་རང་སྦྲ་སིལ་དོན་གཅོད་ཕེབས་ཐུབ་ན་ཡག་པོ་འདུག་ཁྱེད་རང་ཕྱག་ལས་གནང་བ་ཡིན་པ་ཡིན་ན་སྤྱི་པ་སྒེར་ཚང་མ་ལ་ཡག་པོ་ཡོང་ས་རེད་ཟེར་བྱས་ངས་ཁོ་རང་སྦྲ་སིལ་ཕ་གིའི་དོན་གཅོད་གནང་རོགས་གནང་ཟེར་ཁོ་རང་ཞུས་པ་ཡིན། དེ་གསལ་པོ་ཞུ་ཡ་ལ་ད་ང་ལ་ཁོ་རང་དོན་གཅོད་ལས་ཀ་སྤྲད་དགོས་སྐོར་རེད། ཕྱག་ལས་གནང་བཅུག་ན་ཟེར་མཁན་སུ་གང་ཡོད་མ་རེད། ད་ང་རང་རང་ཐག་ཆོད། ཁོ་རང་བསམ་བློ་བཏང་གི་ཡིན། བཟའ་ཟླ་མཉམ་དུ་བཀའ་མོལ་གནང་གི་ཡིན། ཡིན་གཅིག་མིན་གཅིག་གནང་རོགས་གནང་། ང་ལ་ལན་ཡོད་པ་ཞུ་རོགས་གནང་། ཧ་ཅང་ང་ཡི་བཀའ་ཤག་ལ་ཞུ་དགོས་རེད་ཞུ། སང་ཉིན་རེད་གནངས་ཉིན་ཞིག་ལ་ཁོ་རང་ཚོ་ཕེབས་བྱས། ཁོ་རང་བཟའ་ཟླ་མཉམ་དུ་བཀའ་མོལ་བྱུང་སོང་། ཁོ་རང་སྦྲ་སིལ་ཕེབས་ཀྱི་ཡིན་ཟེར། ད་དཔེ་ཡག་པོ་བྱུང་ཤག་ང་ཞེ་དྲག་དགའ་པོ་བྱུང་སོང་། སྦྲ་སིལ་དོན་གཅོད་རང་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ཀྱི་སྦྲ་སིལ་དོན་གཅོད་གནང་རོགས་གནང་ཞེས་བྱས། ང་བཀའ་ཤག་ལ་བཅར་བྱས། ང་རང་རང་ཐག་གཅོད་ཚར་བ་ཡིན་ད། བཀའ་ཤག་ནས་རྒྱབ་སྐྱོར་གནང་དགོས་ཀྱི་ཡོད། གང་ཟེར་ན་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་ལགས་ཁོ་རང་ཡིན་པ་ཡིན་ན་ད་ལོ་20ཞབས་ཕྱི་ཞུས་ཚར་བ་རེད། ཚོགས་གཙོ་གནང་ཚར་བ་རེད། སྤྱི་པའི་མུ་མཐུད་ཕྱག་ལས་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་དུས་ཁོང་དེ་བཀའ་བློན་རྣམ་པ་ཡོད་རེད། དེ་ཐག་ཡག་པོ་ཞེ་པོ་བཅད་ཤག་ཨ་ནི་ཁྱེད་རང་ཡིན་ན་ཡག་པོ་རེད་ཟེར་གྱི་འདུག་འདི་ཡོང་དུས་སྒང་ལ་ཨ་ནི་ཁོ་རང་ད་སྦྲ་སིལ་དོན་གཅོད་ཕེབས་གཏན་འཁེལ་ཚར་བ། རྗེས་སུ་ཡང་བཀའ་མོལ་འགྱུར་བ་ཕྱིན་བྱས་ག་རེ་བྱུང་བ་ཟེར་ན། ད་ཨ་རི་དོན་གཅོད་བཏང་ན་ཟེར་བྱས་བཀའ་མོལ་བྱུང་སོང་། དེ་དུས་སྒང་ལ་ལམ་སང་ཁས་ལེན་པའི་ངའི་ཐོག་ནས་ང་ཁོ་རང་སྦྲ་སིལ་དོན་གཅོད་ལ་བཏང་ཡག་ལ་ང་རང་ཐོག་ནས་འདོད་པ་ཡོད་ཡོད་དུས་སྒང་ལ་ཨ་རི་དོན་གཅོད་བཏང་ཟེར་དུས་ལམ་སང་ཁོ་རང་ཡིན་ད་ཡིན་བསམ་སོང་། ད་ག་རང་མོས་མཐུན་བྱས་པས། ད་ང་ལ་དཀའ་ངལ་ཅིག་ཡོད། དཀའ་ངལ་ག་རེ་ཡོད་རེད་ཟེར་ན། ཨ་རི་དོན་གཅོད་སྐལ་རྡོར་ལགས་རེད། སྐལ་རྡོར་ལགས་ངའི་གྲོགས་པོ་རེད། ཡིན་ནའི་ཁོ་རང་ལ་ལམ་སང་ཁ་པར་བཏང་བྱས། ད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཕ་གིར་ཨ་རི་དོན་གཅོད་ཕེབས་ཡ་ང་ཡང་མོས་མཐུན་བྱས་ཚར་བ་ཡིན། ཁོ་རང་ཕེབས་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚུར་ལོག་ན་ཡག་པོ་འདུག་ཞུས་ཡིན། ད་ལས་སླ་པོ་ཡོད་མ་རེད། ཁོ་རང་ལོ་བཞི་ལས་ཡུན་ཚར་རྒྱུ་རེད་ད། ད་ཁྱེད་རང་མ་ས་འོ་ཚུར་ཤོག་ལས་སླ་པོ་ཡོད་མ་རེད། ཡིན་ངའི་གྲོགས་པོ་རེད། ཁྱེད་རང་ཨ་ནི་ལས་མཚམས་བཞག་བྱས་ཚུར་ཡོང་རོགས་བྱེད་ཞུས་པ་ཡིན། ཁོ་རང་ཡིན་ནའི་གང་ཟག་ཅིག་རེད་བ། ང་ཡང་ད་ལོ་བཞི་ཚང་མ་ཚར་བྱས་ལས་ཀ་བྱེད་དགོས་བསམ་བསམ་གྱི་རེད་མ་གཏོགས་བྱས་པས་ང་ལམ་སང་ལས་ཡུན་མ་ཚར་གོང་ལོག་ཡོང་གི་བསམ་གྱི་མ་རེད་བ། ཡིན་ནའི་ཁོ་རང་དགོས་པ་རྒྱུ་ཆ་ཚང་འགྲེལ་བཤད་རྒྱག་ཁོ་རང་འགྲིག་རེད་ཟེར། ཁོ་རང་འགྲིག་རེད། ངས་ལོག་དགོས། ཁྱེད་རང་ཐག་ཆོད་རེད། བྱས་བྱས་ཨ་ནི་ང་རང་གྲོགས་པོ་ཚུར་སྐད་བཏང་རྡ་རམ་ས་ལ། ག་པར་ཡོང་ཟེར་ཀྱང་རྡ་རམ་ས་ལ་རང་ཡོང་བྱས་ཨ་ནི་དེ་ལས་ཀ་བྱས་ན་ཡག་པོ་བྱུང་ཞིག་འདུག་ཟེར་ན་ཁོ་རང་གིས་མོས་མཐུན་བྱས་པ་རེད། དེ་ཡིན་དུས་ད་མཁྱེན་དགོས་པ་འདི་རེད། དེ་ན་འགའ་ཤས་ཀྱིས་ཡང་ང་འཁོན་འཛིན་ཡོད་ཙང་འདྲ་བཤད་དེ་འདྲ་ལན་ཡིན་པ་ནི་དེ་དུས་སྐབས་ནི་ཁོ་རང་ལས་ཀ་མ་གནང་འགྲིག་གི་རེད། སྦྲ་སིལ་གནང་རོགས་གནང་ཟེར་ཕུལ་ཡིན། དང་དུ་བླངས་ནས་ཕུལ། ང་རང་གྲོགས་པོ་ཡིན་ན་ཨ་རི་ཚུར་སྐད་བཏང་། ཁོ་རང་ཆེད། བྱས་དེ་གས་དེ་ཁྲིམས་སྒྲིག་དང་ཡོངས་སུ་མཐུན་པ་ཆགས་བསྡད་པ་བྱས། ཨ་ནི་ཁྲིམས་སྒྲིག་དང་བྱས་ཙང་ད་དེ་འདྲའི་གི་ཁྲིམས་སྒྲིག་དེ་ཐོག་མ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་ཨ་ནི་དེའི་ལག་ལེན་གྱི་བརྒྱུད་རིམ་ད་བརྒྱུད་རིམ་ཅིག་ཡོད་རེད་བ། ལག་ལེན་གྱི་བརྒྱུད་རིམ་ག་འདྲ་ཅིག་གི་འོག་ནས། ག་འདྲ་ཅིག་གི་འོག་ནས་ཁོ་རང་སྐུ་ཚབ་དོན་གཅོད་ལ་ཡང་ཐོག་མར་བསྐོ་གཞག་བྱས་ཡོད་པ་གི་བཅའ་ཁྲིམས་དོན་ཚན་ད་ག་དང་། ལག་བསྟར་བརྒྱུད་རིམ་ད་ག་གི་ཐོག་ནས་ད་རེས་ལས་འགན་འཕོ་འགྱུར་བཏང་ཡ་དེ་ད་ག་རང་གི་གཅིག་པ་གཅིག་རྐྱང་གི་ཐོག་ནས་གནང་པ་ཞིག་རེད། འོ་ད། སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་ཁོ་རང་མ་བི་མ་བི་ཀ་རབ་ཀ་རབ། བའི་བེན་ཏི་ཨ་ཡ། ཁོང་ལ་མ་ཅིག་ཕེབས་རོགས་གནང་ཁོང་ལ། ད་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་རང་ཚོ་བཀའ་ཤག་འདི་ལ་ང་ཚོ། ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱི་མི་བཟང་པོ་འདི་འདྲ་མི་དཀའ་ལས་རྒྱག་མཁན་འདི་འདྲ་ལ་ཏི་བོར་ད་ཁྱེད་ཚོས་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར་གྱི། ཁ་སང་དངོས་གྲུབ་ལགས་ལ་ངས་ཞུས་པ་ཡིན། དངོས་གྲུབ་ལགས་ཁྱེད་རང་ཅིག་གསུངས་ན་ཟེར་གྱི་འདུག་བ། ང་ལ་ངོ་རྒོལ་བྱེད་དགོས་མ་རེད། ང་ག་ཅིག་བཤད་དགོས་རེད་ཞུས་ཡིན་རེད་བ། འདི་ཅིག་ངས་ཁས་ལེན་བྱེད་ཀྱི་འདུག་བ། བེད་སྤྱད་ལབ་པ་ཡིན་ན་བ་ད། འོ་ན་སང་ཉིན་དུ་བ་ཅིག་ཆང་ཕུད་དུ་འདུག་བྱས་པ་ཡིན་ན་ཨ་ནི་རྒྱལ་འགྲོ་གི་རེད་ད། དམ་བཅའ་ད། ང་དགེ་སློང་སྡོམ་པ་ནི་ཞུས་མེད། དེ་ཡིན་དུས་ཁོ། སྤྱི་བཏང་གི་དཔེར་ན་སྐབས་རེ་སྐབས་རེ་ངས་ལབ་ཀྱི་ཡོད། ཆང་ཕྲན་བུ་ཕྲན་བུ་དེ་ནས་ང་ཞིག་བཏུང་བ་ཡིན་ལས་ཀ་དོན་དག་ཡག་སྒྲུབ་པའི་དེ་འདྲ་འདུག་ད། མཐའ་མ་དེ་ལ། སོ་སོ་མང་པོ་ཅིག་བསམ་བློ་བཏང་ཡོང་དུས། དོན་དག་གཉིས་ལ་ཚར་གི་འདུག་ཟ་ས་དེ། དོན་དག་གཉིས་ལ་ཚར་རེད་དེ་ག་རེ་རེད་ཟེར་ན། ཁོ་རང་ཨ་ནི་འདི་སྐབས་སུ་ང་སྐབས་15པའི་རྒྱུན་ལས་ཆགས་བསྡད་ཡོད་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ནིའུ་ཡོག་དང་ནིའུ་ཇར་སི་ནང་ལ། དེ་ཚོ་མང་པོ་ཅིག་ཁོ་རང་མཉམ་དུ་ལ་བཏང་དགོས་ཆགས་སོང་། ཡིན་དང་ཡིན། བཀའ་ཤག་དང་སྒྲིག་འཛུགས་ངོས་ནས་གནད་ཡོད་མི་སྣ་སུ་འདྲ་ཅིག་ཐེ་བ་ར་བྱས་ནས་ང་རང་གི་བསམ་བློ་བཏང་ཕྱོགས་དེ་འདི་ག་རང་ཡིན། འོས་འཕེན་ཚར་གཞུག་ལ་ཚར་ཚར་བ་རེད། ཚར་ཚར་གཞུག་ཚར་ཚར་བ་རེད། ད་ད་ལྟ་འོས་མི་ས་གནས་མི་མང་གིས་ཡར་བསྐོས་བྱས་ང་ཚོ་བདམས་བཞག་དུས། སྤྱི་པའི་ཞབས་ཕྱི་ཞུ་ཡའི་ཆེད་དུ་ཡར་བདམས་བཞག་དུས། སྒྲིག་འཛུགས་ངོས་ནས་གནད་ཡོད་མི་སྣ་སུ་འདྲ་ཅིག་སླེབས་ནས་སོ་སོ་དགའ་མ་དགའ་གནས་ཚུལ་སྐད་ཆ་མ་རེད། ཡིན་ད་ཡིན་ཕེབས་བསུ་ཡིན་ནའི་འགྲོ། གྲ་སྒྲིག་ཡིན་ནའི་བྱེད། གུས་ཞབས་གུས་བརྩི་ཆ་ཚང་བྱེད་ནས་བྱེད་བསྡད་པ་ཡིན། ཡིན་ནའི་འདི་གི་བྱེད་པའི་རིང་ག་ནང་ལོགས་ལ་ཐེངས་མ་གཅིག་མ་རེད་གཉིས་མ་རེད་འཛོམས་འཛོམས། ཐེངས་མ་དེ་འདྲ་གསུམ་བཞི་ནང་ལོགས་ལ། ཁོ་རང་འབོད་འབོད་བླུག་བླུག་བྱས་ནས་ཁོ་རང་ར་ཟིན་བསྡད་མཁན་དེ་འདྲ་ཅིག་མི་ཞིག་ཆགས་བསྡད་ཡོད་རེད། དེ་ངས་གཅིག་པོ་མཐོང་བཞག་གི་མ་རེད། འདི་ནང་ལོགས་ལ་མི་མང་པོ་ཅིག་གིས་མཐོང་ཡོད་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་མཐོང་ཡོད་རེད་ད། དོན་གཅོད་ཀྱི་སྐུ་ཚབ་ཅིག་གོང་ས་མཆོག་གི་སྐུ་ཚབ། བཀའ་ཤག་གི་སྐུ་ཚབ། ཨ་ནི་འཛོམས་འཛོམས་སྒང་ལ་འགྲོ། ཕྱི་པོ་ཕྱི་པོ་བར་དུ་ལ་མི་ལ་ཟེར་བ་སྒོ་རྒྱབ་རྒྱབ་བར་དུ་ལ་བསྡད། བཏུང་ནས། ཨ་ནི་དེ་ལ་ཅིག་ང་ཚོས་གུས་བརྩི་དང་གུས་ཞབས་ཅིག་བྱེད་ཐུབ་ས་རེད་པས་བསམ་བློ་བཏང་ཡ་རེད་བ། ག་འདྲའི་འགྲོ་ཅིག་ང་ཚོ་ཡིད་ཆེས་སླེབས་ཐུབ་རེད། ད་མཐའ་མ་དེ་ལ་ངེད་ཀྱིས་རྩིས་རྒྱག་ཡོང་དུས་ཨེ་སྒང་ནས་མར་ནོར་བཞག་གི་ཆ་ཚང་ཅིག་རྩིས་རྒྱག་ཡོང་དུས་ཡང་མིན་ན་ཁོ་རང་སྐྱག་རྫུན་མ་བིན་ཁྲམ་པ། ཁོ་རང་པེ་ཐེ་ཊིག་ལ་ཡར། ཨིན་ཇི་སྐད་ཀྱི་འདི་ལབ་ཀྱི་རེད་བ། པེ་ཐེ་ཊིག་ལ་ཡར། མ་བིན་སྐྱག་རྫུན་ཁྲམ་པ་བཤད་ཐུབ་མཁན་མི་མདུན་ལ། དེ་འདྲ་མི་གཅིག་རེད་ཤག་ཡང་མིན་ན་འདི་མིན་ན། ཁོ་རང་ཨལ་ཀོ་ཧོ་ལིག་ཆགས་ཚར་ཤག་ཨལ་ཀོ་ཧོ་ལིག་ཆགས་ཚར་ན་མི་དྲན་པ་བརྗེད་འགྲོ་གི་རེད། སོ་སོ་ནང་ལ་ཕྲུ་གུ་ག་ཚོད་ཡོད་མེད་ཧ་གོ་གི་མ་རེད། ཉེན་བརྡ་ག་དུས་བཏང་ཡོད་མེད་ཧ་གོ་གི་མ་རེད། ད་འདི་དང་འདི་ནང་བཞིན་གྱི་མང་པོ་ཅིག་ད་འདི་ཡང་ད་ལན་ཧོབ་ཏ་མེད་པ་ལ་དོན་གཅོད་ཀུན་ནས་དོན་གཅོད་ཀུན་ནས་ཅིག་ཆགས་བཞག་གི་འདི་འདྲ་ཅིག་མ་རེད་ད། དེ་ཚོ་ཚང་མ་ཅིག་དོན་གཅོད་མ་དགོས་པའི་སྔོན་གྱི་གནས་ཚུལ་ནས་ཅིག་ཆགས་བཞག་གི་ཅིག་རེད་ད། སོ་དེ་འདྲའི་ཅིག་ང་ཚོ་གི་སྲིད་སྐྱོང་ལ་འོས་མི་ག་ལ་ཡར་སླེབས་པ་ར་བྱས་ན་ཨ་ནི་ག་པར་སླེབས་ས་རེད། ཆག་སྒོ་བསླངས་ཚར་རེད་ང་ཚོ་སྤྱི་ཚོགས། ཆག་སྒོ་བསླངས་ཚར་དེ་ལ། ད་ཆ་ཞུ་རོགས་གནང་། ལོ་འཁོར་ཡིག་རྒྱུགས་ཀྱི་གྲུབ་འབྲས་ཡོངས་ལ་ཡིག་ཆ་ཚང་མ། མི་མང་ཚང་མ་བཞུགས་གདན་འཇགས་རོགས་ཞུ་བ་ཡིན། དེ་རིང་གི་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལ་འཁྲུངས་སྐར་དུས་ཆེན་རེད་ཡོད་རེད། སྐུ་ལ་འཁྲུངས་སྐར་དུས་ཆེན་ཉིན་མོ་ལ་ཡ། སེམས་དང་བསམ་པ་བཟང་པོ་བྱེད་ཡག་གི་ཉིན་མོ་ཆགས་ཡོད་རེད་དེ་ཡིན་དུས། བཞུགས་རོགས་གནང་། བཞུགས་རོགས་གནང་། ནས་མར་ད་ང་ཚོ་བཀའ་ཤག་དང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། བོད་གཞུང་དང་སྐུ་སྒེར་ཁོང་ལ་ང་ཚོ་ད་ལྟ་བར་དུ་ངོ་རྒོལ་བྱེད་མ་མྱོང་། མ་འོངས་པ་ལ་ང་ཚོས་རྩ་བ་ཉིད་ནས་ངོ་རྒོལ་བྱེད་ཀྱི་མ་རེད། འདི་ང་ཚོས་བཀའ་ཤག་དྲང་པོ་བྱེད་མ་སོང་ལབ་ནས་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་དྲང་པོ་བྱེད་མ་སོང་ལབ་ནས་ངོ་རྒོལ་བྱེད། Oh, that was already Johnny the Butcher. Huh? Oh my God. ད་ལྟ་ཤུགས་ལྡན་དང་འབྲེལ་བ་ཡོད་མེད་ཀྱི་ད་ཇར་མ་ནི་གི་རྒྱུགས་གཞི་རེད་དོ། འདི་གདོང་ར་བསྐོར་གི་འདུག་ད། Oh my God. རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བཏང་བའི་རེད་ད་འདི་ཚོ། ད་ད་ཨེ། ངོ་རྒོལ་རྒྱག་ས་ནས་ལས་གདོང་ནས་བལྟས་ཐིག་མོ་ད་ཨེ་གདོང་ར་བསྐོར་ཇོ་རོ་ཨེ། ད་ད་ཨེ་གདོང་ར་བསྐོར། ངོ་རྒོལ་རྒྱག་ན་དཀོན་མཆོག་ལ་ཚེ་ལས་ཆང་ནང་ལ་བལྟས་དགོས་ར། ཨོ་ང་གདོང་ར་བསྐོར་ཨེ། ད་ད་རེས་དཔེ་ཆ་ག་ཚོད་རག་འདུག་གོ། ཨོ། གདོང་ཆོས་ཀྱི་སྟེང་མིན་ན་འདི་ར་གི་སྐད་འབོད་རྒྱག་ན་མ་ཅང་ལ་བསྟན་དགོས་ར། ཨ་ད། ཐེ་ཚོམ་རེད། ཡིན་པ་ཡིན། དེང་སང་ལས་དམན་པ་རྒྱུ་འབྲས་ལ་མ་ལྟ་མཁན་མི་ཁ་ཤས་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མངོན་སུམ་འཛེམ་མེད་ཀྱི་མཚན་སྨད་ཞུ་མཁན་དེ་ཡོང་གི་འདུག་བ། ད་མང་རུ་འདུག་བ་དེ་ཚོ། དེ་ཚོ་ཆ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ཚོ་ཆ་ལ་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་གསུང་དགོས་རེད་བསམ་གི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་གསུང་དགོས་རེད་བསམ་གི། དེ་ཚོ་ཆ་ལ་དེ་ངོ་ཐག་ཆོད་པ་བྱས་ཏེ་སུ་སུ་མཉམ་དུ་འབྲེལ་བ་བཞག་གི་འདུག་དེ་ཚོ་རྩད་གཅོད་བྱ་དགོས་ཡོད་པ། དེའི་ཚབ་ཏུ་པར་རྒྱབ་འགྲོ་གི་འདུག་བ་མཉམ་དུ། རྒྱབ་སྐྱོར་དེ་ཚོ་རྗེས་མ་ནས་ས་ཡ་གཅིག་དང་ཕྱེད་ཀ་གི་བུ་ལོན་དེ་ཚོ་ཁོང་ཚོས་སྤྲད་ཡ་ཡིན་གྱི་རེད། དཔང་པོ་དེ་ཚོ་ལོ་ཁ་ཤས་རྗེས་ན་ཁོང་ཚོས་སྤྲད་ལབ་ནས་ཁོ་རང་ཚོ་ག་རན་ཊི་བྱས་ནས་ཁོང་ཚོ་སིག་ནེ་ཅར་རྒྱག་ལབ་དགོས་རེད། དཔང་ཤ་ག་འདོད་ཀྱི་ཁོ་ལ་ཕེབས་བསུ་ཞུ་ག་ལས་ཀ་ཅིག་ཁ་ཁྲག་སྐྱུག་སྐྱུག་མ་དཔང་པོ་ད་ཁོ་མ་ཨེ་རོ་པི་ལེན་གནམ་གྲུ་ལ་འགྲོ་ན་མ་སྡུག་ཤི་རྒྱག་ན་མ་ཤི་གི་རེད། ཁོ་ཉི་མ་གཅིག་ཀྲེ་ཤི་གི་རེད། ཁོ་དཔང་པོ་ཀེན་སར་ན་པུ་ར་ཆེ་བ་ཤོ་མི་དེ་བློ་བཟང་སེང་གེ་སྡུག་ཤི་རྒྱབ་སྐྱོར། དཔེ་གཅིག་བཞག་ད་དཔེར་ན་ཆ་བཞག་གི་ན་ཉེ་ཆར་དུ་ཆ་བཞག་གི་ན་ད་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ནས་ཕྱིར་ལོག་ཕེབས་མཚམས་འཇོག་བཞག་པ་རེད། བཞག་དགོས་རྒྱུ་མཚན་གྱི་ཚགས་པར་ནང་ག་རེ་འཁོད་ཡོད་ཟེར་ན། ད་ད་ལྟ་འདི་ནད་ཡམས་འདི་ཕེབས་བསྡད་བཞག་འདི་བྱེད་དུས་ག་ལེ་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཡང་ཕེབས་ཡོང་གི་མ་རེད། རྡ་རམ་ས་ལ་བཞུགས་བསྡད་ཀྱི་རེད་ཟེར་ནས་འདི་རེད་ད། འདི་ལ་ཡང་རྒྱུ་མཚན་དང་འདི་ཚོ་ཆ་ནས་བརྟག་དཔྱད་བྱས་ཤིང་། ལྷག་པར་དུ་གདན་ས་གི་དགེ་བཤེས་ཚོ་ལ་འབོད་སྐུལ་ཞུ་གི་ཡོད། དེ་ཡིན་གཅིག་མིན་གཅིག་རྒྱུ་མཚན་ལྟ་རོགས་བྱེད། ཐུགས་རྗེ་ཆེ། སྔོན་མ་བོད་ལ་ཡིན་ན་དགེ་བཤེས་ལྷ་རམས་བཏང་འདུག་ག་ཅིག་བ་ཚད་ལྡན་དེ་ག་ཅིག་ལམ་སང་རི་ལ་ཡར་འགྲོ་གི་སྒོམ་རྒྱག་ག་བསྙེན་སྒྲུབ་ཅིག་ག་ཚོད་བར་དུ་རང་སྒོམ་རྒྱག་འགྲོ་གི་དེང་སང་དགེ་བཤེས་ག་ཅིག་བ་ད་ཨམ་པ་ལ་པི་སི་ཊོལ་དམར་ཁྱི་ཟེར་རེད་ད། དེང་སང་དཀོན་མཆོག་རེད་ད། ཨམ་པ་ལ་པི་སི་ཊོལ་དམར་ཁྱི་ཅིག་ད་ལྟོ་ཁ་སེར་པོ་གོན་ཅིག་དཀོན་མཆོག་དགེ་བཤེས་ལྷ་རམས་དེ་མིང་ཅིག་ཀ་མི་ཅི་ལེ་ཀི་ད་ང་ལ་གསུངས་ཚར་སོང་བ། དེ་ག་དེ་དངོས་གནས་གདན་ས་གསུམ་གྱིས་གཙོས་པའི་གི་ད་དགོན་སྡེ་ཁག་དེ་ག་དེ་གི་དངོས་གནས་གྲྭ་ཆས་གྱོན་པ་ཙམ་མིན་པ་གྲྭ་པ་བྱེད་མ་འགྲོ་མ་དོན་དང་གདན་ས་གསུམ་ནང་བསྡད་དགོས་དེ་ངས་ད་དཔེ་ཆ་ལྟ་དེ་ངས་གྲྭ་པ་དེ་ག་དེ་དཀོན་མཆོག་ངས་དྲང་པོ་ཡིན་ད། ང་འཛེམ་མེད་བྱས་ནས་ངས་ཞུ་གི་ཡོད་རེད་བ། དཔེ་ཆ་ལྟ་དུས་དཔེ་ཆ་མར་ཁ་ཕྱེ་ཡོང་དུས་ག་ལ་ད་དཔེ་ཁྱོན་ནས་ད་ལྟའི་སངས་རྒྱས་རུ་མི་འགྲོ་བསམ་ནས་བཤད་ཡོད་སྐད་ཆ། དཔེ་ཆ་དེ་མར་ཁ་བརྒྱབ་ཚར་སོང་ན། དངོས་གནས་དྲང་པོ་ཡིན་ད་ལྐུགས་པ་ལྐུགས་རྐྱང་རེད་འདུག་བ། དཔེ་ལྐུགས་པ་རེད་འདུག་བ། ལ། དཔེ་ཆ་དེ་ཡར་ཁ་ཕྱེ་སོང་ན་དེ་ནས་དཔེ་ད་ཁྱོན་ནས་ད་ད་ལྟ་རྣམས་ལ་ཐུག་རེ་སྒེའུ་ཁུང་མ་ཆོག་ནས་ཐུག་འགྲོ་མི་རེད་བསམ་པའི་དེ་འདྲ་བཤད་ཡོད་སྐད་ཆ་ཁྱད་མཚར་པོ་དེ་འདྲ་འདུག་བ། པོ་ཏི་དེ་དག་ས་མར་ཁ་བརྒྱབ་ད་ལྐུགས་པ་ལྐུགས་རྐྱང་རེད། ལུག་དང་གཅིག་པ་ལུག་ལས་ཕལ་ཆེར་ལྐུགས་པ་རེད་མི་དེ་ག་རེད། ཚོགས་ཟུར་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། སྐད་གོ་གི་ཡོད་ན། གོ་འདུག་གོ་འདུག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་གོ་སྐབས་གནང་བ་དེ་ཨ་ནི་ཐུགས་རྗེ་གནང་། ཨ་ནི་དང་པོ་དེ་ཚོགས་གཙོ་ སྤེན་པ་ཚེ་རིང་མི་དྲང་པོ་ཅིག་དང་ཨ་ནི་འཇོན་ཐང་ཡོད་མཁན་ཨ་ནི་མི་དེ་འདྲས་ཅིག་རྗེས་མ་ད་རེས་འདི་ལ་མི་ཚང་མ་གིས་གཟབ་གཟབ་མ་བྱས་ན་མི་མང་ཚང་མ་གིས་གཟབ་གཟབ་བྱས་ཨ་ནི་གདན་ས་ཚོ་དགོན་པ་དགེ་བཤེས་མཁན་པོ་རྣམས་ཚང་མ་གིས་བསམ་བློ་ཡག་པོ་བྱས་ནས་བཏང་ནས་ཝོ་ཊི་བླུག་དགོས་ཡ་དེ་གལ་ཆེན་པོ་དཔེ་རེད། ག་རེ་ཟེར་ན་དེ་ཁམས་པ་གཅིག་པོ་ཁ་ཅིག་ཆོག་ཤེས་བྱས་ནས་ཆོག་ཤེས་ཡོད་མ་རེད། ཨ་མདོ་ཡིན་ལབ་ནས་ཝོ་ཊི་བླུག་ཡ་དང་དབུས་གཙང་ཡིན་ལབ་ནས་ཝོ་ཊི་བླུག་ཡ་དང་དེ་དེ་འདྲ་བྱས་ན་ཁྱོད་རང་རྗེས་མ་ང་ཚོ་བོད་པའི་གི་ཧིས་ཊོ་རི་ལ་བེག་ལྟ་ན་ངོ་ཚ་ཡ་རེད། བོད་མི་མང་ང་ཚོ་བོད་ནང་གི་བོད་མི་དེ་ཚོ་བརྗེད་རྒྱུ་ཡོད་མ་རེད། ཁོ་རང་ཚོ་དཀའ་ངལ་ག་འདྲས་ལྷག་བསྡད་ཡོད་རེད། དེ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་རེད། དེ་ཆོས་དེ་ཕྱོགས་ཕྱིན་ནས་འདི་འདྲས་ཁྱོད་རང་བསྡད་ཡ་ཡོད་མ་རེད་དེ། We have to rise above that. ཨ་ནི། ཁག་དགོན་པ་ཁག་རེད་བ། དེ་ཡིན་དུས་དགོན་པ་ཁག་ལ་འདི་གྲྭ་ཚང་འདི་ག་གྲྭ་ཚང་ག་པར་ཡིན་ནའི་རེད་བ། གྲྭ་པ་རྣམ་པ་ཚོ་གིས་རེད་བ། ད་ལྟ་དེ་འོས་ཤོག་བླུག་པའི་སྐབས་ལ་རེད་བ། དྲང་པོ་དྲང་བཞག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གཟིགས་རོགས་བྱེད། རྣམ་པ་ཚོ་རེད་བ། ཕྱོགས་ཞེན་བྱས་ཨ་ནི་ཁམས་པ་གཅིག་པ་རེད་ཟེར་འདི་འདྲས་བླུག་འདི་འདྲས་བྱས་པར་བྱས་ན་རེད་བ། རྣམ་པ་ཚོ་གི་འདོད་པ་ད། ཁྱེད་རང་ཚོ་འདོད་པ་ད་སུ་ལ་འདོད་པ་ཡོད་ན་བླུག་གི་རེད་བ། ད་ཕྱོགས་ཞེན་ཁོ་ན་བྱས་ནས་བླུག་པ་འདི་ལ་ག་ཡེ་དགོས་ཡོད་མ་རེད། འདི་རྣམ་པ་ཚོ་གི་ཐོབ་ཐང་རེད་བ། ཡིན་ནའི་རྣམ་པ་ཚོ་གི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། འདི་གྲྭ་པ་ཡིན་པ་ཐོག་ནས་གྲྭ་པའི་གི་ལྟ་བ་ཅིག་ཡོད་རེད་བ། གྲྭ་པའི་གི་ལྟ་བ་འདི་འཁྱེར་ནས་མ་བླུག་པ་བྱས། འདི་ཕྱོགས་ཞེན་བྱས་ཕྱོགས་ཞེན་བྱས་ཅིག་བླུག་ཡ་ཅིག་ཡོད་རེད་བ། འདི་གི་རེད་བ་སོན་སྡུག་ཅག་ཞེ་པོ་ཅིག་བཏབ་དགོས་རེད་ད། དབུས་གཙང་མདོ་སྟོད་སྨད་ཅིག་ས་ཆ་ག་ས་ག་ལ་ཡ་དགེ་ལུགས་སེམས་ཅན་སློབ་གཉེར་ཡོད་མཁན་གྱི་དགོན་པ་མང་པོ་ཡོད་རེད། ད་དེའི་དེ་གི་རྩ་བའི་འཛུགས་ས་རུ་དེ་སེ་འབྲས་གསུམ་ཐུག་མི་འདུག་སེ་འབྲས་དགའ་གསུམ་ཐུག་མི་འདུག་བ། ས་ད་དེ་ང་ཚོ་བཙན་བྱོལ་བ་ཆགས་ནས་ཁ་ཐུག་སྐྱོ་པོ་ཞེ་དྲག་རེད་དེ། ཡིན་ནའི་ད་འདི་སེ་འབྲས་དགེ་གསུམ་དེའི་དེ་ང་ཚོ་སློབ་གཉེར་གྱི་ད་བསྟི་གནས་རུ་ཆགས་བྱས་སློབ་གཉེར་གྱི་རྐང་ཟིན་མཁན་རུ་ཆགས་བྱས་ད་འདི་འདུག་ས་རེད། ད་དེའི་ནང་ཚན་ད་གཞིས་ཁྱོན་གྲྭ་ཚང་ཚོགས་ཡོད་ཆེན་པོ་དེ་སྔ་བོད་ལ་ཡིན་ནའི་ད། གདན་ས་གསུམ་གྱི་མཁན་པོ་དང་ཨ་ནི་མཁན་པོ་མཁན་ཟུར་དང་ཨ་ནི་དཔེ་ཁྲིད་དགེ་རྒན་གྲགས་ཚོ་མང་ཆེ་ཁམས་པ་རེད་དོ། ས་དགེ་བཀའ་རྙིང་ག་རེ་ཡིན་པ་ཡིན་ནའི་ད་བོན་པོ་ལ་ཡ་ཏོག་ཙམ་ད་ལྟ་རང་དབང་ཏོག་ཙམ་ཆེ་སྤྲད་བཞག་ཡོད་རེད་མ་གཏོགས་ཅིག་གི་དེ་མ་གཏོགས་ཅིག་གི་ཨ་ནི་ཅིག་གི་ནང་ཆོས་ཀྱི་སློབ་གཉེར་བྱེད་ཡ་དང་དེ་ཚོའི་སྒང་ལ་ཡ་ད་ཧང་སང་ཡ་གི་དམ་དྲག་ཤུགས་ཆེར་ཕྱིན་བསྡད་པའི་གནས་སྟངས་དེ་ཆགས་བསྡད་ཤག་དཔེར་ན་ཧུ་ཡ་ཞི་ཅིན་ཕིང་ནང་ལ་ཡ་ད་ལྟ་བོད་ནང་ལོགས་ཀྱི་གནས་སྟངས་དང་འབྲེལ་ནས། ཨ་ནི་ངེད་ཀྱིས་ད་ལྟ་བོན་པོའི་ད་ས་དགེ་བཀའ་རྙིང་བོན་དང་བཅས་པ་ཞིག་ནི་ང་ཚོ་ནམ་རྒྱུན་ད་བཤད་བསྡད་ཀྱི་ཡོད་རེད། དེ་ཡིན་བསམ་པ་བོན་པོ་ཚོ་ལ་ཡ་ཨ་ནི་རང་དབང་ཕྲན་བུ་ཅིག་གི་ཆེ་ཡ་ཡོད་ས་རེད་ཟེར་ནས་ངས་ཁ་སང་བཤད་ཡ་དེ། ད་ངས་ཁ་སང་དེ་སྐད་ཆ་མ་བཤད་སྔོན་ལ་ནམ་རྒྱུན་ནས་ངས་བརྗོད་གཞི་བྱེ་བྲག་པ་ལ་སྐད་ཆ་མ་བཤད་སྔོན་ནས་ངས་གོ་བསྡུར་ཁ་ཤས་ཅིག་ཞུ་གི་ཡོད་རེད། གོ་བསྡུར་ཞུ་དུས་ཙམ་པ་ལ་ཡ་ང་ལ་དེ་འདྲ་ཅིག་གིས་དེ་འདྲ་ཅིག་གསུངས་སོང་། ད་ཁོ་རང་གི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི། བོན་པོའི་དགོན་པ་ནང་ལ་ཡང་ཅིག་སློབ་གཉེར་བྱེད་ཡ་དང་བགྲོ་གླེང་བྱེད་ཡ་ཚོ་ཏོག་ཙམ་ཅིག་གུ་ཡངས་ང་ཡོད་ས་རེད་ཟེར་དེ་འདྲ་གསུངས་པ་རེད། ད་འདི་གནས་ཚུལ་འདི་དང་འབྲེལ་ནས་ངས་ཁ་སང་ཞུས་པ་རེད། འདི་ངས་ཞུས་པའི་སྐབས་ལ་ཡང་བོན་པོ་ཚོས་ཀྱི་གནང་སྟངས་ཀྱི་ཐོག་ནས་ཨ་ནི་ཡང་རྒྱ་ནག་གཞུང་ལ་ཡང་དེ་འདྲ་བྱེད་ཀྱི་འདུག་ཟེར་འདི་སྐད་ཆ་དེ་མ་རེད། ངས་ཀྱི་ཞུ་ཡ་འདི་ག་རེ་ཟེར་དགོས་ཟེར་ན་ང་ཚོ་བོད་ཀྱི་དཀའ་རྙོག་མ་སེལ་བར་དུ་ཅིག་གི་བོད་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ང་ཚོ་རྒྱ་ནག་གཞུང་ལ་ཞུ་དགོས་ཀྱི་རེད། གུ་ཡངས་ཀྱི་སྲིད་བྱུས་ཅིག་ཡོང་ཐུབ་པ་འབད་བརྩོན་བྱེད་དགོས་རེད་ཟེར་ཡ་འདི་གི་གནས་བབ་ཀྱི་ཐོག་ནས་ཞུས་རེད་མ་གཏོགས་ཅིག་གི་ཡང་། ངས་འདི་ཞུ་སྟངས་འདི་གི་ཐོག་ནས་གསན་མཁན་ཅིག་གིས་ཨ་ནི་བོན་པོ་ཚོ་གི་གནང་སྟངས་ལ་བལྟས་ནས་རྒྱ་ནག་གཞུང་ཁོ་ཚོ་ལ་དམིགས་བསལ་བྱེད་ཀྱི་ཡོད་ཟེར་འདི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཚང་མ་ད་ལྟ་ང་ཚོ་དེ་ང་ཚོའི་ད་ལྟ་རྒྱབ་སྐྱོར་ཚོགས་པའི་གི་ཁོ་ཚོ་འགན་འཁྱེར་མཁན་ཚོས་གི་ཁ་སང་ཕ་གིའི་རྨེ་རུ་དགོན་པ་ལ་འབྲེལ་བ་ཞུས་ཤག་ཨ་ནི་ང་རང་ཁ་སང་ཉི་མ་གནས་ཚུལ་ཤེས་མཁན་དེ་ལ་ཕར་འབྲེལ་བ་ཞུས་ཡིན་འདུག་བྱེད་དུས་ཚང་མ་ལ་ཡ་ད་ལྟའི་ག་རེ་ཟེར་དགོས་རེད། བོད་ནང་ལོགས་ལ་ཡ་བོན་པོ་ཚོ་ལ་དམ་དྲག་གཅིག་པ་གཅིག་རྐྱང་ཞིག་མ་གཏོགས་ཅིག་གི་དམིགས་བསལ་གང་ཡང་མི་འདུག་ཟེར་བྱས་འདི་གསུང་གི་ཡོད་དུས་ཁ་སང་ངས་ཞུས་བཞག་པ་འདི་ང་གནས་ཚུལ་རག་ཡ་འདི་ཨ་ནི་ཏག་ཏག་ཅིག་རག་མེད་པ་འདྲ། དེ་ཡིན་དུས་ཙམ་པ་ཡང་ངའི་ཞུ་སྟངས་འདི་འགྲིག་མེད་པ་ཡིན་ན་ཡང་ངས་དགོངས་སེལ་ཞུ་ཡ་ཡིན། ཡང་དེ་འདྲའི་ཐོག་ནས་ཅིག་རྣམ་པ་ཚོ་ཡང་ཐུགས་ལ་ཅིག་ཕོག་པ་དང་དེ་འདྲ་བྱུང་ཡོད་པ་ཡིན་ན། ད་ལྟ་བར་དུ་ངས་སྐད་བཤད་ནང་ནོར་འཁྲུལ་དེ་འདྲ་གང་ཕྱིན་མ་སོང་། ད་ལན་དེ་ནོར་འཁྲུལ་དང་པོ་ཕྱིན་ཡོད་པ་ཡིན་ན་ཨ་ནི་ངས་དགོངས་སེལ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཕལ་ཆེར་བོན་པོ་ཚོ་ལ་བོད་ནང་ལོགས་ལ་ཡང་དམ་དྲག་གཅིག་གྱུར་ཞིག་བྱེད་བསྡད་ཀྱི་ཡོད་པ་འདི་ཨ་ནི་ད་ལྟ་འདི་བ་ནས་བོན་པོའི་དགོན་པ་དང་ང་ཚོ་ཐད་ཀར་འབྲེལ་བ་བྱེད་དུས་ཙམ་པ་ལ་འདི་གནས་སྟངས་གཅིག་མཚུངས་ཡིན་པ་འདི་ར་འཕྲོད་སོང་། ཨ་ནི་ཁ་སང་ངས་ཞུས་བཞག་པ་འདི་ཕྱིར་འཐེན་ཞུ་ཆོག་པ་བྱེད། ཨ་ནི་ཐུགས་ལ་ཕོག་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། གལ་ཆེན་པོ་རེད་ལ། ལྷག་པར་དུ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འདི་རྩ་བའི་ད་ཆོས་སྲིད་གཉིས་ཀྱི་མཛད་འགན་ཆ་ཚང་ཅིག་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམ་པ་ཚོ་ལ་ཡང་རྩིས་སྤྲོད་གནང་གྲུབ་པ་རེད་དེ། ཡིན་ནའི། དེ་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་པ་ཚོ་ལ་ཡང་རོགས་རམ་མཐུན་འགྱུར་ཆ་ཚང་ཅིག་གནང་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་དེ་ལས་ལྷག་ཙམ་མ་བྱུང་བ་ཡིན་ནའི། གཞན་རུ། ཨ་ནི་རྒྱལ་བ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་། ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡག་གི་གནས་སྟངས་དེའི་སྐབས་ལ། སྐབས་དེ་བ་ཡ། དེ་ནས་ངས་ཏཱ་ལའི་བླ་མ་ད་ཏཱ་ལའི་བླ་རྒན་ལབ་གི་ཡོད་རེད་བ། ད་བླ་རྒན་རེད་བ། ཏཱ་ལའི་བླ་རྒན་དང་ཟམ་གདོང་བླ་རྒན་ལབ་གི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ཨ་ནི་དེ་རྒྱལ་ཚོང་བ་རེད་ལབ་གི་ཡོད་རེད། ད་རྒྱལ་ཚོང་བ་རེད་བ། དེ་རྒྱལ་ཁབ་བཙོང་བཞག་རེད། ཏཱ་ལའི་རྒྱལ་ཚོང་བ། ཨ་ནི་དེ་ཟམ་གདོང་རྒྱལ་ཚོང་བ། ཁོང་ཚོ་ཚང་མ་རྒྱལ་ཚོང་བ་རེད། དེ་བྱས་ནས་ཁོ་རང་ཚོ་ཨ་ནི་ང་ལ་དཔེ་སྡུག་ཅག་མང་པོ་ཞེ་པོ་ཅིག་ལབ་གི་ཡོད་རེད། ད་ད་རེས་ང་ཚོ་གི་ཨ་ནི་ཅིག་འདུག་བ། དེ་རེད། དེ་ནས་ངས་ཏཱ་ལའི་བླ་མ་ད་ཏཱ་ལའི་བླ་རྒན་ལབ་གི་ཡོད་རེད་བ། ད་བླ་རྒན་རེད་བ། ཏཱ་ལའི་བླ་རྒན་དང་ཟམ་གདོང་བླ་རྒན་ལབ་གི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ཨ་ནི་དེ་རྒྱལ་ཚོང་བ་རེད་ལབ་གི་ཡོད་རེད། ད་རྒྱལ་ཚོང་བ་རེད་བ། དེ་རྒྱལ་ཁབ་བཙོང་བཞག་རེད། ཏཱ་ལའི་རྒྱལ་ཚོང་བ། ཨ་ནི་དེ་ཟམ་གདོང་རྒྱལ་ཚོང་བ། ཁོང་ཚོ་ཚང་མ་རྒྱལ་ཚོང་བ་རེད། དེ་བྱས་ནས་ཁོ་རང་ཚོ། ཞེས་ཞུ་རྒྱུ་ཡིན། གསུམ་པ། སྤྱི་ལོ་2020ལོའི་ཟླ་བ་6པའི་ཚེས་30ནས་ཟླ་བ་12པའི་ཚེས་29བར་ཟླ་བ་དྲུག་རིང་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བའི་བརྒྱུད་རིམ་ཁྲོད། འོས་མི་གཞན་གྱི་རྒྱབ་སྐྱོར་བ་རེ་ཟུང་གིས་བཀའ་ཟུར་མཆོག་དང་ཁོང་ལ་རྒྱབ་སྐྱོར་ཞུ་མཁན་རྒྱལ་གཅེས་ཆབ་སྲིད་བཙོན་ཟུར་གྲགས་ཅན་དང་མཛད་གཙོ་རེ་ཟུང་དང་གཞུང་ཞབས་ཟུར་པ་སོགས་ལ་ཚད་ལས་བརྒལ་བའི་གཞི་མེད་སྐྱོན་བརྗོད་བྱས་ཡོད་ཀྱང་། རྒྱབ་སྐྱོར་བའི་ངོས་ནས་བཟོད་སྒོམ་གནང་ཐུབ་པ་འདིས། སྔོན་འགྲོའི་འོས་བསྡུའི་ལས་རིམ་ཞི་འཇགས་ངང་མཇུག་སྒྲིལ་བར་གཞོགས་འདེགས་རླབས་ཆེན་བསྒྲུབས་ཡོད། དེ་ནི་བཀའ་ཟུར་མཆོག་གི་དགོངས་བཞེས་ལམ་སྟོན་དང་རྒྱབ་སྐྱོར་བ་ཚོའི་ཡ་རབས་བཟང་སྤྱོད་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། དེ་ལ་བརྟེན་ནས་ཐེངས་འདིའི་སྔོན་འགྲོའི་འོས་བསྡུའི་སྤྱིའི་ཁ་ཕྱོགས་དེ་ཞི་ལྷིང་གི་ཕྱོགས་སུ་བསྐྱོད་ཐུབ་པ་མ་ཟད། མ་འོངས་པའི་འོས་བསྡུ་ལ་ཡང་མིག་དཔེ་བཟང་པོ་ཞིག་འཇོག་ཐུབ་པ་བྱུང་ཡོད། དེ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་ཁོང་ལ་རྒྱབ་སྐྱོར་ཞུ་མཁན་ཚོའི་བྱས་རྗེས་ཡིན་པ་མ་ཟད། གཟི་བརྗིད་དང་སྤོབས་པའང་ཡིན། བཞི་པ། ཉེན་ཁ་གཏོང་དགོས་རེད། ད་ད་ལོ་ནང་མི་དངོས་སུ་ཐོག་ནས་སྐད་ཆ་དེ་བཤད་རེད། ད་ད་ལྟ་གཞུང་འབྲེལ་གྱི་ཐོག་ནས་འདི་བདག་པོ་རྒྱག་གི་མེད་ལབ་ན། དེ་ནས་ང་ཚོའི་སྤྱི་ཚོགས་འདི་ད་ཚད་དེ་བར་དུ་སླེབས་ཚར་རེད། ད་སྤྱི་ཚོགས་འདི་ཐོག་ན་དཀར་ནག་ཟེར་ཡ་ཅིག་ཡོད་མ་རེད། དངོས་གནས་བཤད་ན་ད་དགེ་སྡིག་ཟེར་ཡ་ཅིག་ཡོད་མ་རེད། ད་དྲང་པོ་མ་དྲང་གི་སྤྱིར་གི་སྐད་ཆ་ཁོ་རང་ཡོད་མ་རེད། ད་གལ་སྲིད་འདི་འདྲའི་འདྲ་བོ་ཡར་བཏང་གི་ཡོད་ན། འདི་ང་ཚོ་དགའ་མི་དགའ་ཤོས་བྱེད་རྒྱུ་མ་རེད། ཀླུ་མཁར་བྱམས་སྤེན་པ་ཚེ་རིང་ང་དགའ་མི་དགའ་ན་དོན་དག་མ་རེད། སྤེན་པ་ཚེ་རིང་གི་སྒེར་གྱི་ཀེ་སི་གི་ཐོག་ལ་ང་ཚོ་ག་འདྲས་ཅིག་བཤད་དགོས་ན། ཁོ་ང་ཚོ་གི་སྲིད་སྐྱོང་བ་འདི་གི་ཡིན་ཚེ་བོད་སྤྱི་བ་གི་མིང་ཁྱེར་ནས་ཡོང་དགོས་རེད། ང་ཚོ་ལ་འོས་བླུགས་ནས་གི་མི་གི་ཆ་ཤས་ཅིག་རེད། ད་ང་ཚོ་ཆ་ཚང་ལ་འགན་ཡོད། ད་གཞུང་དང་གཞུང་འབྲེལ་མ་ཡིན་པའི་མི་ཆ་ཚང་ལ་འགན་ཡོད། ད་དེ་ཡིན་པ་སོང་ཙང་ང་ཚོ་འདི་ཆ་ཤས་ལེན་དགོས་རྒྱུ་མཚན་གཅིག་ད་ཆགས་ཡོད་རེད། དེ་ཡིན་པ་སོང་ད་ཡི་དེ་ལས་ཁོང་ལ་འདི་ཚོ་གི་སང་ཉིན་འདིའི་ཐོག་ལ་གནད་དོན་གསར་བ་ཆགས། ད་འདི་ལ་ངེས་པར་དུ་འགན་འཁྱེར་དགོས། ད་དེ་གཅིག་མ་འཁྱེར་ན་ད་རེས་ཀྱི་འོས་བསྡུ་འདི་མོ་འདི་ད་དངོས་གནས་དྲང་གནས་བཤད་དང་ན་ཅིག་ད་ལྟ་བར་དུ་ཅིག་དམངས་གཙོ་ར་རང་དབང་ར་ཅིག་རྒྱལ་བ་རིན་པོ་ཆེ་གི་འོག་ནས་ཅིག་ཡ་རབས་བཟང་སྤྱོད་ཆ་ཚང་ཆི་ལ་ཡི་ག་ད་ཆང་ད་ས་ཟིག་ཁེལ་ཡོད་མ་རེད། འདི་ལ་དངོས་གནས་འགན་འཁྱེར་ཅིག་ང་རང་ཚོ་ཅིག་སྤེན་པ་ཚེ་རིང་གི་ཅིག་རྒྱབ་སྐྱོར་མ་བྱས་ནི་མི་ཙམ་མ་ཡིན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནི་མི་དེ་ཚོ་ལ་དམིགས་བསལ་ཞིག་འགན་ཡོད་ད། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས་གི་མི་དེ་འདི་འདྲ་ཅིག་ཡིན་ན་ཁྱོད་རང་ཚོ་ཆི་ལ་ཡི་གི་ཡོད་རེད་ད། ཁྱོད་རང་ཚོ་གི་ད་བློ་བཟང་སེང་གེ་གི་ཕྱོགས་གཏོགས་དེ་གི་ད་སྐད་རྒྱབ་འུར་རྒྱབ་ད་རེད། ད་དེ་ལ་མ་དགའ་བ་གཅིག་པོ་གི་ཆེད་དུ་འདུག་གི་ཡོད་ན། ད་ཆབ་སྲིད་ཀྱི་རྒྱབ་སྐྱོར་ཆགས་གོ་མ་རེད། རེད་བ། དེ་གི་སོ་སོ་ཆི་ལ་ཡི་གོ་དེ་འབའ་སོང་ཙང་སོ་སོ་གི་འོས་བླུགས་ས་གི་མི་དེ་འདི་ཁྱོད་རང་ཚོ་ངོས་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་ཚོ་མི་གི་རེད། འདི་གསལ་བོ་བཟོ་དགོས་ད། དཔེར་ན་ཁ་སང་ཆ་བཞག་ན་སྤེན་པ་ཚེ་རིང་ལ་རྒྱ་རི་སྒྲོལ་མ་ལ་འོས་བླུགས་ལབ་ནི་གི་མི་གཅིག་གི་ཨ་ནི། དེའི་རྒྱ་རི་སྒྲོལ་མ་འོས་མ་བླུགས་ག་ཅིག་དེའི་ཁོང་འགྲོ་ནས་ཡིག་རྨོངས་ཅིག་ལ་ནི་དེའི་ཚབ་ལ་སྤེན་པ་ཚེ་རིང་གི་མིང་བྲིས་བཞག་ཟེར་ཅིག་ལབ་གི་འདུག་བ། ཁ་སང་དེ་ལ་དྭགས་ནས། དེ་ན་དེ་འདྲ་བོ་ཡིན་ན་རེད། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ན་འགྲིག་གོ་རེད། ཡིན་ན་དེའི་རིགས་དེ་ལ་ཁྱོད་རང་ཚོ་དང་པོ་ཐོག་ནས་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་མི་དེ་ཚོ་དང་པོ་ཐོག་ནས་ཅིག་ངོ་རྒོལ་བྱེད་དགོས་རེད། སྤེན་པ་ཚེ་རིང་ཁོ་རང་ད་ཨ་ཅང་ཅང་ཡིན། སྤེན་པ་ཚེ་རིང་ཁོ་རང་གི་ཅིག་བཤད་བསྡད་པ་གོ་མ་མྱོང་། རྒྱབ་སྐྱོར་བ་ཚོས་ཅིག་བཤད་གི་ཡོད་མེད་དེ་གོ་མ་མྱོང་། དེའི་ཐོག་ལ་དེ་འདྲའི་གི་མ་རབས་གི་ལས་ཀ་བྱས་ན། དེ་ན་ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་པ་ཡིན་ན་རེད། སྤེན་པ་ཚེ་རིང་གི་འོས་ཤོག་གི་མ་རྒྱབ་གི་ཡོད་ན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་ཚོ་གི་འོས་ཤོག་གི་ཐོག་ལ་དེ་འདྲའི་གི་མ་རབས་བྱེད་གི་ཡོད་ན། འོ་དེ་ནས་ངས་དེ་རྒྱབ་སྐྱོར་བྱེད་གི་མ་རེད་ད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མ་བྱེད་གི་ན་དོན་དག་ཆགས་གོ་མ་རེད། དེ་ཡིན་པ་སོང་ཙང་ད་དེ་ན་འདི་ནང་བཞིན་ད་ལྟ་གི་ཀ་དག་སྤྲུལ་སྐུ་གི་ནང་མི་གི་མག་པ་ཕྱི་ལོགས་ལ་ཐོན་ནས་སྤྱི་ཚོགས་ལ་གདོང་བསྟན་ནས་བཤད་བཤད་ན། ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་ཚོ་གི་དེ་གོ་གི་མེད་པ་རེད། ཡང་ཁྱེད་ཚོ་ཁ་ཡར་ད་དེ་སྤེན་པ་ཚེ་རིང་ལ་མ་དགའ་ནི་དེ་ཚོ་གི་ཅིག་བཤད་བསྡད་པ་ལབ་ད། དེ་མ་རེད་བ། ཁོ་མི་དངོས་སུ་ཐོན་ནས་བཤད་གོ་དེ་གཅིག་རེད། ད་ནི་སྤེན་པ་ཚེ་རིང་དང་འབྲེལ་བའི་དོན་དག་གཉིས་པ་ཅིག་ད་ལྟ་འདི་བཤད་ཡོང་གི་འདུག་བ། ད་ལོ་པད་མ་དར་རྒྱས་ངག་དབང་ཟེར་ཅིག་ཡོད། ཁ་སང་ཨ་རི་ནས་ཟིན་རྒྱུ་དེ། FBI གི་ཟིན་རྒྱུ་དེ་རྒྱ་མིའི་སོ་པ་དེ་རེད། དེས་ག་རེ་བཤད་ཡོད་རེད་ལབ་ན། སྔོན་མ་བོད་པ་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་ལངས་ནས་ཨ་རི་ན་ཡོད་ནི་གི་མི་ཅིག་ད་དེ་རིང་སྒང་ལ་སྤེན་པ་ཚེ་རིང་ཨ་རི་ན་ཡོད་རེད་བ། དོན་གཅོད་ད་དེ་ཕྱིན་གྱི་མི་ཅིག་ཨ་ནི་ཁོ་སྐབས་དེ་རིང་ཆབ་སྲིད་ཀྱི་འགོ་ཁྲིད་ལ་ལངས་ནས་ཤོར་སོང་བ་རེད། ད་ཁོ་ཡང་བསྐྱར་ལངས་ཡ་གི་འཆར་གཞི་ཡོད་རེད། མི་དེ་རྒྱ་ནག་གི་ཐོག་ལ་ལྟ་སྟངས་ངན་པ་ཡོད་མ་རེད། མི་དེ་ཨ་ནི་འདི་རེད་ད། ང་ཚོ་འབྲེལ་བ་ཡོད་རེད། མི་དེ་གི་ཐོག་ལ་ཨ་ནི་ཅིག་ཨ་ནི་ང་རང་ཚོ་གི་ག་རེ་ཟེར་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་གི་མཉམ་འབྲེལ་བྱེད་ཆོག་ཡ་གི་མི་དེ་འདྲས་ཡོད་རེད། དེ་ཡིན་པ་སོང་ཙང་མི་དེ་ཨ་ནི་རྒྱ་ནག་གི་གཞུང་ཚབ་ཁང་ལ་ད་ཅིག་གི་ཐོག་ནས་མི་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་ད་དེ་བྱས་ནས་ཅིག་བོད་ནང་ལ་ཁྲིད་ཡ་དང་རྒྱ་ནག་ལ་ལྟ་སྐོར་བྱེད་ཡ་དང་མི་དེ་ཚོ་ཐོག་ལ་ཨ་ནི་འདི་བྱེད་དགོས་གོ་རེད། ག་རེ་ན་མི་དེ་ཁྱེད་ངོ་ཤེས་གོ། མི་དེ་ཡག་པོ་ཡོད་རེད། ཁྱེད་དེ་ཁྲིད་ཡོང་ཐུབ་ཀྱི་ཡོད། ཁྱེད་དེ་འབྲེལ་བ་བཟོ་ཐུབ་ཀྱི་ཡོད། རྒྱ་མི་སོགས་ལ་ཐད་ཀར་འབྲེལ་བ་འདུག་ད་དེ་ཡིན་ན་ད་མི་དེ་སྤེན་པ་ཚེ་རིང་100%ཡིན་མིན་དེ་ང་ཚོ་བཤད་དགོས་མ་རེད། ད་ང་ཚོ་རིག་པ་གི་རིགས་འདེད་འདྲ་བོ་བྱས་ན་ད་སྤེན་པ་ཚེ་རིང་མགོ་འབབ་ཀྱི་ཡོད་རེད། དེ་ང་ཚོ་བོད་གཞུང་གི་ད་དེའི་མགོ་སྔ་མ་རྒྱུག་བསྡད་ནས་ཅིག་བདེ་སྲུང་ར་འདི་ཚོ་ཕ་གི་ལ་དོན་གཅོད་འོས་བསྡུ་ལས་ཁུངས་འདི་ཚོ་གི་ངོས་ནས་ད་ལོ་གི་སྔོན་འགྲོ་ནི་ཚར་རེད། ད་དངོས་གཞིའི་སྐབས་ལ། སྲིད་སྐྱོང་ལ་ལངས་ནས་གི་དེ་ཚོ་གི་སྲིད་སྐྱོང་ར་སྤྱི་འཐུས་ལངས་ནས་དེ་ཚོ་གི་ཡིད་ཆེས་ཚང་མི་ཚང་སྐབས་ལ་འདི་ཉིད་རྒྱ་ཆེའི་མི་མང་ལ་གསལ་བོ་བཟོ་དགོས། ད་དེ་རེད་མ་རེད། ད་སྤེན་པ་ཚེ་རིང་རེད་མ་རེད། བརྒྱུད་ལམ་ཁག་ཡིན་ན་རེ་སོང་དེ་རྩད་གཅོད་བྱེད་དགོས་རེད། འདི་ཉིད་གསལ་བོ་བཟོ། འདི་གསལ་བོ་མ་བཟོས་བྱས་ནས་ཅི། ཨ་ནི་སྤེན་པ་ཚེ་རིང་ལ་འོས་འདྲ་བོ་ཅིག་བླུགས་ནས་ང་ཚོ་ཅིག་ཐོབ་པ་ཡིན་ན་ད་དེ། ད་ནས་བཟུང་སྟེ་ནི་ངས་ད་ལྟ་བཤད་ནང་བཞིན། ད་ང་ཚོ་མཇུག་འབྲས་ལ་སྒུག་དགོས་གི་མ་རེད། འདི་ག་ནི་ད་མཇུག་འབྲས་ཅིག་གསལ་བོ་ཆགས་ཚར་རེད། མ་འོངས་པ་སྤེན་པ་ཚེ་རིང་ཆགས་ནས་ག་རེ་བྱེད་མིན་འདི་མ་རེད་ད། ཨ་ནི་ང་ཚོ་འདི་ཆ་ཚང་ལ་ཨ་ནི་ཡ་མ་བྱེད་བྱེད་ནས་ཅིག་རེད་བ། གནད་དོན་འདི་ཆ་ཚང་ལ་ང་ཚོ་སྣང་མེད་བཞག་ནས་ཅིག་ད་འོས་བླུག་གི་ཡིན་པས། དེའི་མི་མང་གི་ཁས་ལེན་བྱེད་གི་ཡིན་པས། རྒྱ་ཆེའི་མི་མང་གི། དེས་ན་ཡ་རབས་དང་བཟང་སྤྱོད་དང་ལྡན་པའི་དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ནས་ང་ཚོ་འགོ་ཁྲིད་འདེམས་དགོས་མ་ར། ད་ཀུན་སྐྱོབ་ཆགས་ལངས་ཟིག་ང་ཚོ་ཐར་ཉེ་ཅིག་འདུག་བ། ད་འདི་ཆ་ཚང་ལ་མིག་བཙུམ་ནས་ཅིག་བླུག་གི་ཡོད་ན་ནི་དེ་རེད། དེ་འབའ་ཚང་ཚང་ངས་ཁ་སང་བཤད་རེད། སྤེན་པ་ཚེ་རིང་གི་སོ་འདྲ་བོ་དེ། གནད་དོན་འདི་ཚོ་གསལ་བོ་མ་བཟོ་བྱས་ནས་ཅིག་སླེབས་པ་ཡིན་ན་ཁོས་མ་འོངས་པ་ག་རེ་བྱེད་ནི་མ་རེད། ད་ཁོ་སླེབས་པ་ཙམ་གི་ནོར་སོང་བ་རེད་ད། མ་འོངས་པ་ལ་སྒུག་དགོས་གི་མ་རེད་ད། ད་འདོད་པ་གཅིག་ཚིམ་ཡ་དེ་སུའི་འདོད་པ་ཚིམ་སོང་ན་ང་ཕར་ཕྱོགས་ལ་དགའ་གི་མེད། མ་འོངས་པ་སྤེན་པ་ཚེ་རིང་ག་རེ་བྱེད་མིན་དང་འབྲེལ་བ་ཡོད་མ་རེད། ཁོ་སྔོན་མ་ག་རེ་བྱས་ཡོད་མེད་དེ་འབྲེལ་བ་ཡོད་མ་རེད། ད་ལྟའི་སྐབས་ལ་བློ་བཟང་སེང་གེ་ར་འདི་ཚོ་གི་ཕྱོགས་གཏོགས་གི་དེ་ང་ཚོ་སྣང་འགྲོ་གི་མི་འདུག་ད་ཁོ་ཚོ་གི་གདོང་པ་ལ་ཨ་ནི་ཅིག་ཐལ་བ་རྒྱབ་ཡ་གི་ཆེད་དུ་ཨ་ནི་སྤེན་པ་ཚེ་རིང་དེ་གཅིག་པོ་གི་ཆེད་དུ་འདེམས་གི་ཡོད་ལབ་ན། ད་སོ་སོས་སོ་སོ་གི་འོས་ཤོག་དང་སོ་སོས་སོ་སོ་གི་ད་ག་རེ་ཟེར་དགོས་རེད། ཅིག་ཐོབ་ཐང་ཅིག་ཡོད་པ་དེ་དེ་རྩིས་མེད་བཏང་རེད། རྒྱ་ཆེའི་མི་མང་གི་དངོས་གནས་དྲང་གནས་མདུན་ལམ་དང་དེ་ཚོ་ཆ་ཚང་ད་ཆུ་ལ་གཡུག་ཚར་རེད། དེ་ཡིན་པ་སོང་ཙང་གནད་དོན་འདི་ཚོ་གསལ་བོ་བཟོ་དགོས་ཡ་དེ་ད་ད་རེས་ཧ་ཅང་གལ་ཆེན་པོ་ཆགས་ཚར་རེད། དེ་ཡིན་པ་སོང་ཙང་ངའི་རེ་བ་ཡིན་ན་འོས་བསྡུ་ལས་ཁུངས་རེད། ད་ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་ཐོག་ནས་སྤེན་པ་ཚེ་རིང་ལ་ད་རེས་ཀྱི་ཡིད་ཆེས་འདི་ཚང་ཡོད་རེད་ཡོད་མ་རེད། དེའི་ཐོག་ལ་གསལ་བོ་ཅིག་བཟོ་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད། ད་ཛ་དྲག་ཆགས་ཏེ་ཁ་སང་ངོ་མ་ངས་རོབ་ཙིག་བཤད་ཡིན་ན་ད་དེ་རིང་ན་ནིང་ངོ་མ་ནས་ང་ཚོ་ཅིག་བཤད་བསྡད་ཡོད་རེད། ཡིན་ན་ར་ག་ད་སྤྲུལ་སྐུ་གི་ནང་མི་གི་མག་པ་གི་སྐད་ཆ་འདི་ཚོ་དྲིས་འདི་ང་ཚོ་སྤྱི་ཚོགས་ཐོག་ནས་འདུག་སེ་སྣང་མེད་བཞག་གི་ཡིན་པས། བརྒྱུད་ལམ་ཁག་གི་བཤད་གི་མི་འདུག་བ། འདི་རྩ་བ་ཉིད་ནས་ག་རེ་བྱས་ནས་ཁྱེད་ཚོ།